ཤལ་ཨ་ནི་ང་ཚོ་སི་པེ་ཤལ་ད་ལྟ་ང་ཚོ་བོད་ལ་བཞུགས་པའི་ད་བོད་རིགས་སྤུན་ཟླ་ཡོད་རེད་བ། ཡ་རེད། དེ་ཚང་མ་ལ་ང་ཚོ་ད་ག་ལ་ར་གཅིག་གི་ཕེབས་མ་ཚོ་རྒྱ་གར་ནང་གནས་མང་པོ་ཡོད་ཙང་དེ་ཚང་མ་ང་ཚོ་གི་ད་བརྙན་ཐུང་ཐོག་ནས་རྣམ་པ་ཚང་མ་ལ་ཅི་ཨ་འདི། ཝའོ། ད་ང་ཚོ་འགྲོ་གི་ཡོད། ཨ་ཅག་དེ་ཨ་ལོ་བའི། བའི་ཨ་ཅག་དབང་མོ་བའི། ད་ང་ཚོ་གནས་མཇལ། ལགས་སེ་ཨ་ཅག་ཡ་ཨ་ནི་ཡ་ལ་ཚེ་རིང་ཧོ། ལགས་སོ་ཨ་ཅག་ད་ང་ཚོ་ཚ་སོ། ཆར་པ་རྒྱབ་འདུག་ར། ཨ་ཧ་ཨ། ཁོ་པ་ཝན་ནས་ཤ་པ་ཝན། ཨ་ལེ་ཧོ། ཡ། Bye bye. Pawan जी, हमें को पहुंचा दो, हमारे को। Good morning. ག་རེ་ག་འདྲ་པོ་ཅག་འདུག་དེ། གོམ་པ་རྒྱུན་हमें पहुंचा दो ना। ག་ཅིག་འདུག་ཨ་ཤོང་རེད། ད་ང་ཚོ་འགྲོ་འདོད་ཡོད། ད་ང་ཚོ་གནས་ལ་འགྲོ་དགོས་རེད་བ། ཇི་མི་ཤི་རེད། ད་ང་ཚོ་གནས་འགྲོ་འདོད་ཡོད། དུག་ལོག་འདི་ཁྱེར་འགྲོ་དགོས་རེད། དུག་ལོག་འདི་ཁྱེར་འགྲོ་དགོས་རེད་ད་ལྟ། ད་ཆར་པ་ཆེ་ཏག་ཏག་ཀྱག་ཀྱག་བྱེད་ཀྱིན་འགྲོ་ཡ། ང་ཕྱུ་པ་འདི་སྟོན་དགོས་དྲན་ས་རེན་ཀོཊ། ཁྱོད་ཀྱི་མ་ཡོང་ང་ལགས་སོ། ད་དེ་ང་རང་དེ་པ་ཝན་བྷའི་གི་ཡ། པ་ཝན་བྷའི་ཡང་དེ་གོ། ཨ་ནི། ད་ང་ཚོ་འགྲོ་དུས་རེད། ཕའི་ནལ་ལི་རག་ཅིང་རེད། ཆར་པ་ཏག་ཏག་ཆེ་སྟེ་བུ་ཡ་རབས་ཕྱི་ལོ་བྱས་པ་འདྲ། གཞན་པ་ཡ་ཇི་མི་ཇི་རི་ས་སྟེང་ཕྱི་ལོ་དེ་དེ་རེད་ཆར་པ་རྒྱབ། ཆུ་ལམ་འདི་ཆེ་དྲགས་ཤིག་རོ། ད་ག་འདྲ་སླེབས་ཡོད་མེད་ཧ་གོ་མ་སོང་། ཁྱོད་བྱས། ཁྱོད་རང་ཆུ་ལམ་ཡར་ར་ལ་ཁྱོད་རང་ཆུ་ནང་ལ་འགྲོ་སོང་ཡིན་ན་ཁྱོད་རང་གཅིག་པུ་དེ་དེ་གང་ཟག་ལྟ་ཨ་ནི་གར་ས་ཁོ་མི་ག་རེ་རོ་ཙི་དང་ཀྱོང་གར་ས་མི་རིགས་གཉིས་པར་ས་གཏོང་སོང་། གང་ཟག་དེ་ཁོ་རང་མ་སེ་གོ་དེ་ཡང་གོམ་པ་འགྲོ། ང་ཚོ་དེ་སླེབས་ར། དེ་ང་ཚོ་གུ་རུབ་རེད། ང་ཚོ་གུ་རུབ་རེད། ཡ་ཨ་ནི་ད་ད་ལྟ་དེ་ཊྲག་ཊར་སླེབས་ར་ནི། དེ་ཚོ་ཐང་ར་དེ། མ་ཎི་སྐོར་ལ་ཞོགས་པའི་ཆུ་ཚོད་6་པ་དེ་བར་ད་ད་ད་ནམ་སེ་ས་དུ་ར། གནམ་གཤིས་འདིར་ད་རེས་ཆར་པ་ཡོད་ཤ་ན་སོ་རྒྱས་ད། ད་སྟབས་ལེགས་པ་ཅིག་ཆགས་ར། ཡ་ད་དེ་ང་ཚོ་གི་ཚོགས་པ་ཚང་མ་དེ་དུ་སོང་ར། ཨ་ནི་ད་ག་ནས་བཀྲ་ཤིས་བདེ་ལེགས་ཞུ་ཞུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྨྱུག་མ་སྨྱུག་མ་ཡོད་རེད་ཅེས་ཞུ་དེ་ང་ཚོ་དེ་སའིཌ་ཟུར་ལ་བཞག་ཧ་ཚང་མ། ང་ཚོ་ལ་སྨྱུག་མ་རྒྱག་པ་ར་མ། ར་མ་ཟེར། ཡ་ཡ། བཀྲ་ཤིས་བདེ་ལེགས་ཞུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་མ་ལགས། ཨ་འདི་ཅོ་ཅོ་གི་ཆེ་ནལ་མིང་ཨོམ་ཨེ་མ་ཧོ་ཡོ་གི་རེད། ཨོམ་ཨེ་མ་ཧོ་ཡོ་གི། བཀྲ་ཤིས། ཨོམ་ཨེ་མ་ཧོ་ཡོ་གི་ལ་སབ་སི་ཀ་རའིབ་ངེས་པར་དུ་བྱེད་རོགས་བྱེད། ད་ང་ཚོ་ཚང་མ་གནས་མཇལ་བར་འགྲོ་ཡོད་ད་རེས་གུ་རུ་རིན་པོ་ཆེ་གི་གནས་ཙིཏྟ་པུ་རི་ལ་གནས་དཔེ་རྩ་ཆེན་པོ་རོ། གནས་ཁྱད་པར་ཅན། ཚང་མ་རྒྱབ་སྐྱོར་གནང་རོགས་གྱིས། ག་ལ་ན་རོགས་ང་ཚོ་རེ་བ་རྒྱག་ས་དེ་ད། རྣམ་པ་ཚོ་རེ་བ་མ་རྒྱག་ན་ང་ཚོ་ཡང་རྒྱ་གར་ཡུལ་མི་དེ་འདྲའི་རེ་བ་རྒྱག་ཐུབ་མ་རེད། རེ་བ་རྒྱག་ཐུབ་མ་རེད། དེ་སོང་ཙང་རྣམ་པ་ཚང་མ་རྒྱབ་སྐྱོར་གནང་རོགས་གནང་། གང་ཐུབ་ཀྱིས་རྒྱབ་སྐྱོར་གནང་རོགས་ཚང་མ་གིས། རེད། ཨ་ནི་དེ་གང་སབ་སི་ཀ་རའིབ་གནང་རོགས། ཨོམ་ཨེ་མ་ཧོ་ཡོ་གི་དང་ཨ་ནི་ང་ཚོ་བུ་ཡ་རབས་ཀྱི་ཆེ་ནལ་དེ། ཡིན་པ་རེད། ཅི་ད་ང་ཚོ་བོད་པའི་ཡུ་ཊུབ་པར་ག་ཚོད་ཡོད་ན་ཚང་མ་གིས་ཚང་མ་རྒྱབ་སྐྱོར་གནང་རོགས་གྱིས། རེད། ཚང་མ་ང་ཚོ་བོད་རིགས་གཅིག་པ་རེད། རེད། ཨ་ནི་ཅོ་ཅོ་ག་རེ་ཅོ་ཅོ་གི་འདི་ནང་ལ་ག་རེ་བླུགས་པ་རེད། ད་ངས་འདི་ན་ད་ལྟ་བར་དུ་ད་ག་སེ་ངས་ཅིག་གནས་ཁ་ཤས་བྱས་ཡོད་རེད། གནས་རེད། ད་མ་འོངས་པ་ལ་གནས་ཀྱི་སྐོར་ཡང་བླུགས་ཡིན། དེ་ངས་ཁ་སང་སྔོན་མ་ཞུས་ཡིན་རེད། ད་ད་ལྟ་ངས་ད་པར་དེར་ཡང་ཅིག་ངས་འདི་རིལ་འདི་འདྲ་ཁ་ཤས་ད་འཛུམ་འཛུམ་འདི་ཁ་ཤས་བཟོས་ཡོད་རེད། དེ་ག་སེ་འདི་མེད་ད། ད་ངས་གནས་ཀྱི་སྐོར་ལ་མང་པོ་བླུགས་ཡོད་རེད། མ་འོངས་པ་ལ་གནས་ཁོ་རང་རྐྱང་བླུགས་ཡ་འདི་བི་ཌིའོ་འདི་རེད། དཔེ་ཡག་པོ་དཔེ་ཡག་པོ། ཚང་མ་གིས་འདི་རོགས་པ་གནང་རོགས་ཞེས་ཞུ་ཡ། རེད། ཁྱེད་རང་ཚོ་ སི་པེ་ཤལ་ཨ་ནི་ང་ཚོ་སི་པེ་ཤལ་ད་ལྟ་ང་ཚོ་བོད་ལ་བཞུགས་པའི་ད་བོད་རིགས་སྤུན་ཟླ་ཡོད་རེད། ཡ་རེད། དེ་ཚང་མ་ལ་ང་ཚོ་ད་ག་ལ་ར། གཅིག་གིས་ཕེབས་མ་ཚོ་རྒྱ་གར་ནང་གནས་མང་པོ་ཡོད་ཙང་དེ་ཚང་མ་ང་ཚོ་གི་ད་བརྙན་ཐུང་ཐོག་ནས་རྣམ་པ་ཚང་མ་ལ་འདི་སྤྱན་འབུལ་ཞུ་ཡ་ཆེད་དུ། ད་ག་རང་རེད། དེ་ཡིན་ལ། ཚང་མ་གིས་འདི་ལ་རྒྱབ་སྐྱོར་གནང་ རྒྱབ་སྐྱོར་གནང་རོགས་ཞུ། ཁྱེད་རང་ཚོ་གནས་རང་བྱེད་སྙིང་བྲོ་ན་ཅོ་ཅོ་ཆེ་ནལ་ཡ་ངས་འདི་ལ་བཞག་རོགས། ཨོམ་ཨེ་མ་ཧོ་ཡོ་གི། ཡོ་གི་ཡོང་། འོ་འདི་ལ་ཚོགས་ཞུགས་གནང་ན་འགྲིག་གི་རེད། ཨ་ནི་ཅོ་ཅོ་ལ་རྒྱབ་སྐྱོར་མང་ཙམ་རོགས་ཞུ། ཨ་ནི་རྒྱབ་སྐྱོར་མང་གནང་ན་ཅོ་ཅོ་སེམས་ཤུགས་ར་ཡོད་རོགས། བརྙན་ཐུང་བཟོས་དཔེ་དཀའ་ལས་ཡོད་རེད་ད་ཁྱེད་རང་ཚོ་ར། ཨ་ནི། དེ་ཅོ་ཅོ་རུ་ཡིན་ན་དེ་འདྲ་ཇི་ཇི་བར་ད་ས་ཉ་འོན་ཏེ་ལ་ཟ་རེ་ཇི། ཐུགས་རྗེ་ཆེ་བཀའ་དྲིན་ཆེ། ག་བ་ག་བ་ཡིན། དེ་ང་ཚོ་ཚང་མ་དེ་དེ་ཆེ་དགོན་པ་ལ་རོ། ཨ་ནི་ད་ལྟ་དེ་དཔེ་ཡག་པོ་ཞིག་པར་ནང་བཟོས་མེད། པར་ནང་འགྲོ། ཨ་ལེ་ད་ཁོང་ཚོ་དེ་ཅི་བྱེད་ཟེར་བར་ས། ང་དེ་ཕྱི་ལོ་དེ་ང་དགོན་པ་ཕྱི་ལོ་ནས་སྐོར་རྒྱག་འགྲིག་ས། ཁྱོད་ནང་འཛིན་པས། ཡ་ད་དེ་ང་ཚོ་དེ་ཁྲོམ་མ་པར་ཊི་ཡོད་ར། ཁྲོམ་མ་ཚོགས་པ། ཁྲོམ་མ་ཚོགས་པ་དེ་ནང་ལ་དེ་མི་ལམ་ཧོ། ཆུ་ལམ་ནང་ལ་ཊིག་ཀེན་སལ་ཆགས་དང་། ཆུ་ལམ་ལ་ཡོད་མ་ད། ཆོས་དང་རེ་ཧར་ཆེ་རེད། རི་བོ་བསང་མཆོད་དང་རི་བོ་བསང་མཆོད། པ་ལགས་ནི་དཔེ་ཆ་ཁུ་ཤི་ལ། པ་ལགས། པ་ལགས་ནི་དཔེ་ཆ་ཁུ་ཤི་ལ། ད་ལྟ་རུ་བླུགས་ཟིན། ཨོ་ད་ང་ཚོ་མི་ཚང་མ་རེ་རེ་རེ་ས་དེ་རི་བོ་བསང་མཆོད་དེ་བཏང་ཟེར་རོ། དགོན་པ་སྐོར་ར། ཨ་ནི་འདི་རེད་ས་ཧ་ལས་ད། སོང་། དེ། ད་ནང་ལོགས་ལ་དེ། ཁྲོམ་མ་ཚོགས་པ་ཡོད་ར། ཁྲོམ་མ་ཚོགས་པ་དུ་སི་ད་ད་ད། འདི་ག་ལེ་རེད། འདི་ཆི་དེ་སི་ད། ཞལ་འདོན་སྐྱོར་དེ་སི་ལེ་རོ། ཨ་ནི། ཀོ་མ་ན་ཀོ་མ། དེ་སི་ལེ་མོ། ཨ་ནི། ད་ནི་ཆར་པ་ཤུགས་རྒྱག་སོང་ཡང་ང་དེ་སི་ག་ལེ་ར། དངངས་སྐྲག་འདྲ་ཞིག་སྐྱེས་སོང་ཡང་སྙིང་རྗེ། ང་ཚོ་ད་ག་ཡོང་པར་དེ་ནས་མི་རྒན་པ་མང་པོ་འགྲོ་མཁན་ཡང་ཁོང་ཚོ་ཡང་། འདི་ཚོའི་དྲིན་ཆེ་རོ། ནི་ད་ང་ཚོ་མི་ཁྱོན་བསྡོམས་ང་ཚོ་21་22་ཞིག་ཟེར་ཡོད། ཅ་ལག་ཁྱེར་མཁན་ཚོ་རྩིས་བྱེད་ད་23་ཆགས་ཡོད་ན། ཡ་ནི་རེད་ད་དེ་ད་འགྲོ་ཡ་ད་ནི། ཁྱོད་ཀྱིས་ཡང་འདུག་སེ་འགྲོ་ཡ་ཕྱིར་རོ། ནས། ད་ཁྱོད་ཚོ་རྗེས་ལ་མཇལ་གྱི་རེད་ཡ། ག་ལེ་ག་ལེ་མཇལ་གྱི་རེད། ངས་བརྙན་ཐུང་འདི་བླུགས་ཤོག་རོ། ཉི་མ་ལྔ་དྲུག་རྗེས་ལ་ཨ་ནི་ཁྱོད་ཚོ་མཐོང་གི་རེད་རོ། ཆར་ཁེབས་གྱོན་འདི་ཡག་པོ་འདུག་ཨ་ནི་ད་ང་ཚོ་འགྲོ་ཡ་ར་འཇིགས་ཀྱི་རེད། ཨ་ནི། Excited? Excited to ཐང་ཆད་རེད། ཐང་ཆད་ད། ད་ད་ལྟ་བར་དུ་ང་ཚོ་འགྲོ་རྒྱུ་ན་ག་རེ་ཨེགས་པེག་ཊེ་ཤན་ག་རེ་ཡོད་ལབ་ན། ད་ལྟ་བར་དུ་འགྲོ་རྒྱུ་ན་ད་དཀའ་བ་མང་ཤོས་ལས་ད། ད་དཀའ་ལས་ད་100%་འཕྲད་ཀྱི་རེད། ཁ་ཅིག་ལ་མི་ཚང་མ་འགྲོ་མཁན་ཚང་མ་འགྲོ་གསར་པ་འགྲོ་རེད་ར། སྡེ་བ་རྙིང་པ་འགྲོ་མཁན་ཡོད་ན་དཀའ་ལས་འཕྲད་ཀྱི་འདུག་ར། གསར་པ་འགྲོ་ནི་ད་ལོང་། ལོས་དཀའ་ལས་འཕྲད་མ་རེད། འོན་ཏེ་ད། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ད་ག་ཙམ་འགྲོ་ཡིན་རོ། ཁྱེད་ཚོར་དེ་དོན་ཐུབ་ན་དྲན་སོང་ཉིན་གི་འགྲོ་གི་རེད། ཨ་ནི་ཡ་ཨ་ནི་མུ་མཐུད་ནས་མང་པོ་སླེབས་ཡོད་ད། ད་འདི་ནས་ང་ཚོ་འགྲོ་རྒྱུ་ནས་ཕྱིན་ནས་ཕ་ནས་ཕྱིན་ནས་ཡ་ཚང་མ་སྟོན་རོ། དེ་ཡུ་ཊུབ་པར་མང་པོ་སླེབས་འདུག་ད། ཡུ་ཊུབ་པར་གཅིག་སླེབས་ཟེར་རོ། མང་པོ་ད་ཧམ་གཅིག་འདུག་རོ། ཨ་ནི་ཡ་ཨ་ནི་སང་ཁྲིམས་ཤིང་མ། སྙིང་སྟོབས་དག་ཙམ་ནས་ཚང་མ་ལ་ཕེབས་ཀྱི་ལ། སང་འགྲོ་དུ་རོ། ད་ང་ཚོ་དེ་ཁར་ས། ད་ལྟ་གནས་སྐོར་འགྲོ་མཁན་ཆ་ཚང་གི་བེག་དེ་ཏིས་ཏིས་བཞག་ཟེར་རོ། མི་འདུག་ཚང་མ་ད་མི་འདུག་རོ།